དེ་རིང་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་བྱེས་ཀྱི་ཆོས་སྡེ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་གཞིས་བྱེས་གདན་ས་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས་གནས་བཅུ་དང་འབྲེལ་བའི་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། དེ་ཡང་དེ་རིང་སྔ་དྲོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆོས་སྡེ་བཀྲ་ཤིས་ལྷུན་པོའི་རྒྱལ་བའི་གཟིམ་ཆུང་ནས་གཙུག་ལག་ཁང་གི་བར་དུ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་དད་ལྡན་སེར་སྐྱ་མང་ཚོགས་ནས་སྤོས་སྣེ་སྤྱན་འདྲེན་གཟབ་རྒྱས་ཞུས་པའི་ཐོག་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས་མཎྜལ་འདེགས་འབུལ་གྱིས་བརྟན་བཞུགས་དངོས་གཞི་དབུ་འཛུགས་ཞུས་སོང་། དེ་རིང་ཨ་ད་བཀྲ་ཤིས་ལྷུན་པོའི་བརྟན་བཞུགས་བྱེད་བྱ་འདུག་སེ་ཡིན་པ་རེད། ཨ་ནི། རྒྱལ་དབང་དགེ་འདུན་གྲུབ་པ་དང་བསོད་ནམས་རྒྱ་མཚོ་ལ་སོགས་པ་དེ་ཚོ་ནས་མར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་དེ་རྒྱལ་དབང་གོང་མ་དེ་ཡིན་དེ་གི་ད་སྐྱེ་སྤྲུལ་ཆགས་བསྡད་ཡོད་རེད། དེ་སྐབས་རེ་ཞིག་གཉིད་ལམ་དང་ཞིག་གི་བསམ་བློའི་ནང་ལ་ཡ། རྒྱལ་དབང་གོང་མ་ཚོའི་བྱིན་རླབས་ཀྱི་རྒྱུན་ཅིག་ཡོད་བསྡད་པ་ཅིག་གིས་ང་རང་ཚོར་སྣང་ཡོང་གི་འདུག་འདིར་དེ་བཀྲ་ཤིས་ལྷུན་པོའི་དགོན་པ་དང་དེ་རེད། ཁོ་རང་དམིགས་བསལ་གྱི་ད་འབྲེལ་བ་དམ་ཟབ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་སྒོ་ནས་དེ་རེད་བརྟན་བཞུགས་འདུག་སེ་གནང་པ་དེ། དགའ་པོ་བྱུང་། ཁོ་རང་ཚེ་རབས་མང་པོའི་ལས་དང་འབྲེལ་བའི་ཆ་ནས་ཡང་ཁོ་དམིགས་བསལ་གྱི་འབྲེལ་བ་ཞིག་ཡོང་གི་ཡོད་རེད། ཨ་ནི་ང་སྐྱེ་ས་མདོ་སྨད་ཀྱི་ཕྱོགས་ནས་སླེབས་པ་རེད་དེ། གང་ལྟར་སྐྱེས་རབས་མང་པོའི་འབྲེལ་བའི་ཆ་ནས་བཀྲ་ཤིས་ལྷུན་པོ་དང་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེར་དེ་ཁྱེད་རང་ཚོས་བརྟན་བཞུགས་གནང་པ་དེ་ཡིས་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་རིང་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་ཆོས་སྡེ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་སྐྱབས་རྗེ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་གནང་ཡོད་ཅིང་། བརྟན་བཞུགས་སྐབས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། ཤར་པ་ཆོས་རྗེ་རྗེ་བཙུན་ངག་དབང་འབྱོར་ལྡན་མཆོག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་ཁག་ཅིག་དང་མཛད་གཙོ་རྣམ་པ། རྒྱ་གར་གྱི་དཔོན་རིགས་དང་སྲི་ཞུ་ལས་བྱེད་ཟུར་པ། གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་དད་ལྡན་མང་ཚོགས་སྟོང་ཕྲག་བརྒལ་བ་སོགས་ཆེད་ཕེབས་གནང་འདུག་རྩ་བའི་ཆོས་སྡེ་བཀྲ་ཤིས་ལྷུན་པོའི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ། སྐུ་ཚེ་ཚེ་སྒྲུབ་སླད་དུ་ར་ལུག་གྲངས་113་དང་ཉ་1011,113་སྲོག་བླུ་ཚེ་ཐར་བཏང་ཡོད་ཅིང་། སྐུ་ཡི་གོ་སྟོན་རྟེན་འབྲེལ་གཟེངས་བསྟོད་འབུལ་རྟེན་ཆེད་རིན་ཆེན་གསེར་དངུལ་ལས་གྲུབ་པའི་གཡས་སུ་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་དང་། གཡོན་དུ་ཆོས་ཀྱི་འཁོར་ལོ་བསྐོར་བའི་རྒྱལ་མཚན་ལྡན་པའི་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་སྣང་བརྙན་འབུལ་ལམ་ཐོག་རྒྱལ་དབང་རིམ་བྱོན་གྱི་རྣམ་ཐར་ཕྱོགས་བསྒྲིགས་པོད་གྲངས་29་དབུ་འབྱེད་བཀའ་དྲིན་མཛད་པ་མ་ཟད། བཀྲ་ཤིས་ལྷུན་པོའི་སློབ་གཉེར་ཁང་གིས་པར་སྐྲུན་ཞུས་པའི་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པའི་གོ་སྟོན་བསྟོད་ཚིག་པད་དཀར་ཆུན་པོ་འབུལ་ལམ་ཞུས་ཡོད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ཟླ་དང་པོའི་ཚེས་5་ཉིན་ཆོས་སྡེ་བཀྲ་ཤིས་ལྷུན་པོར་ཞབས་སོར་བདེ་བར་འཁོད་གནང་མཛད་དེ། ཆོས་ཕྱོགས་དང་མང་ཚོགས་ལ་མཇལ་ཁའི་མཛད་འཕྲིན་བསྐྱངས་དང་སྐྱོང་མུས་ཡིན་ཞིང་། མཛད་འཆར་ལྟར་ན་སང་ཉིན་ཏེ་ཕྱི་ཚེས་13་ཉིན་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་17་ཉིན་ཧུན་སུར་བོད་མི་གཞིས་སྒར་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ། ཟླ་བ་འདིའི་ཚེས་18་ཉིན་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་རྒྱུ་དང་། ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཀྱི་ཡོད་པ་རེད།